ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་7དང་ཕྱི་ལོ་2026ལོའི་ཟླ་བ་8པའི་ཚེས་19རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་མོན་གྷོ་འདོད་རྒུ་གླིང་དུ་འབྲས་སྤུངས་ཁྲི་ཟུར་རྗེ་བཙུན་དཀོན་མཆོག་དཔག་བསམ་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གྱི་སྦྱིན་སྲེག་ལ་ཆེད་ཕེབས་དང་དགོན་སྡེ་ཁག་ཏུ་འཚམས་གཟིགས་གནང་བའི་སྐོར། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་ར་ས་བསོད་ནམས་ནོར་བུ་ལགས་རྣམ་གཉིས་དབུ་ཁྲི་ཤག་ཕུན་ཚོགས་གླིང་དང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ག་རྒྱ་རྒྱལ་མཚན་ཆོས་སྐྱིད་ལགས་རྣམ་གཉིས་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། རྡ་ས་དང་མ་སུ་རི་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་འགོ་འཛུགས་གནང་བའི་སྐོར། ཏི་ཛུ་ས་གནས་འཐུས་ཚོགས་སྐབས་12པའི་ཚོགས་མི་གསར་འདེམས་རྣམས་ཀྱིས་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་ཁ་ཉིན་ཕྱི་ཚེས་16ཉིན་ནས་འགོ་འཛུགས་ཀྱིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་སང་ཕྱི་ཚེས་18རེས་གཟའ་མིག་དམར་ཉིན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་འབྲས་སྤུངས་ཁྲི་ཟུར་རྗེ་བཙུན་དཀོན་མཆོག་དཔག་བསམ་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གྱི་སྦྱིན་སྲེག་ལ་ཆེད་ཕེབས་གནང་འདུག། གཞན་ཡང་ཁ་སང་དཔལ་ལྡན་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་གིས་འབྲས་སྤུངས་བླ་སྤྱི་དང་འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གྲྭ་ཚང་། སྟག་ཚང་ར་སྟོད་གྲྭ་ཚང་། ས་སྐྱ་རྩེ་ཆེན་མདོ་སྔགས་ཆོས་གླིང་བཅས་སུ་མཆོད་མཇལ་དང་། གྲྭ་ཚང་གི་སློབ་གྲྭའི་འཛིན་ཁང་དང་དཔེ་མཛོད་ཁང་སོགས་ལ་གཟིགས་སྐོར་འཚམས་གཟིགས་སུ་ཕེབས་ཏེ། ཆོས་རིག་ལས་ཁུངས་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞིར་རྟོག་ཞིབ་ཀྱིས་འབྲེལ་ཡོད་དང་ལྷན་དུ་བཀའ་བསྡུར་གནང་འདུག། ཡང་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ་དང་མཇལ་འཕྲད་གནང་བའི་སྐབས་སུ། ཕྱི་དངུལ་ལེན་ཕོད་ཆོག་པའི་ཁྲིམས་སྒྲིག་དང་མཐུན་པའི་སྒོ་ནས་ཕྱག་ལས་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ལ་འབྲེལ་བ་གནང་སྒོ་ཁག་འཛིན་སྐྱོང་གི་འགྲོ་ལུགས་ལྟར་ས་གནས་འགོ་འཛིན་ལས་ཁུངས་སུ་གནས་འབྲེལ་ཡོང་བ་དང་། ནང་བཞིན་གྲྭ་ཚང་ཁག་ཏུ་གྲྭ་ཆུང་གསར་འཇུག་དང་འབྲེལ་བའི་སྐོར་ལ་ལམ་སྟོན་སོགས་གནང་འདུག། ཕྱོགས་མཚུངས་ཉིན་དེ་ལ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་མོན་གྷོ་ས་གནས་རྒན་གསོ་ཁང་དུ་ཕེབས་ཏེ། བོད་མིའི་རྒན་རྒོན་རྣམས་དང་ཐུག་འཕྲད་ཀྱིས་ཁ་འདོན་དགེ་སྦྱོར་ལ་འབད་དགོས་པའི་ཞབས་སྐུལ་གནང་འདུག། གཞི་རྩའི་ཆོས་རིག་ལས་ཁུངས་ཀྱི་སྔར་སྲོལ་བཟང་པོ་བཞིན། སྐབས་17པའི་བཀའ་ཤག་གིས་དཔལ་ལྡན་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་གི་ལས་འཁུར་དམ་འབུལ་ཞུས་པའི་རྗེས། ཐོག་མར་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པར་འཚམས་ཞུ་མཇལ་བཅར་དང་། དགོན་སྡེ་ཁག་ཏུ་གཟིགས་སྐོར། ས་གནས་མང་ཚོགས་དང་ཐུག་འཕྲད་སླད། སྤྱི་ཟླ་8པའི་ཚེས་16ནས་སྤྱི་ཟླ་9པའི་ཚེས་1བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དང་བོན་གཞིས་རྡོ་ལན་ཇི། སིམ་ལ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་ལས་རིམ་ཡོད་པ་རེད། འདི་ནི་དཔལ་ལྡན་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་གིས་བཀའ་བློན་གྱི་ལས་འཁུར་དམ་འབུལ་ཞུས་པའི་རྗེས་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཡང་སྐབས་18པའི་བོད་མི་མང་སྤྱི་འཐུས་རྣམ་པས་ལས་འཁུར་དམ་འབུལ་ཞུས་པའི་རྗེས། ཐོག་མར་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་ར་ས་བསོད་ནམས་ནོར་བུ་ལགས་རྣམ་གཉིས་རྒྱ་གར་དབུས་ཁུལ་ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་འདུག། དེ་ཡང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་ར་ས་བསོད་ནམས་ནོར་བུ་ལགས་རྣམ་གཉིས་ཁ་ཉིན་ཕྱི་ཚེས་16རེས་གཟའ་ཉི་མའི་ཉིན་ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་བྱུང་ཞིང་། ཁ་ཉིན་ཕྱི་ཚེས་17དང་ཁ་སང་ཕྱི་ཚེས་18ཉིན་གྲངས་གཉིས་ཀྱི་རིང་སེར་བྱེས་བདེ་ཆེན་ཆོས་གླིང་དགོན་པ་དང་། གནས་མདོ་ཨོ་རྒྱན་ཆོས་འཁོར་གླིང་། བདུད་འདུལ་རབ་བརྟན་གླིང་དགོན་པ། བཙུན་དགོན་ནམ་མཁའ་ཁྱུང་རྫོང་། རི་དགོན་ཐུབ་བསྟན་སྨིན་གྲོལ་གླིང་དགོན་པ་བཅས་ལ་མཆོད་མཇལ་དང་། ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས། ས་གནས་རང་བདེན་ཚོགས་ཆུང་། ས་གནས་མཉམ་འབྲེལ་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། ས་གནས་རྒན་གསོ་ཁང་། བྱིས་བཅོལ་ཁང་། སམ་བྷོ་ཊ་ཉིན་སློབ་དབུས་མ་དང་ཡན་ལག་སློབ་གྲྭ། ས་ཞིང་བཅས་ལ་གཟིགས་སྐོར་འཚམས་གཟིགས་སུ་ཕེབས་ཏེ། ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་བ་དང་སྦྲགས། ཐེངས་འདིའི་ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་ཡོད་པ་རེད། གཞི་རྩའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་ར་ས་བསོད་ནམས་ནོར་བུ་ལགས་རྣམ་གཉིས་ནས་མུ་མཐུད་ཟླ་བ་འདིའི་ཚེས་24བར་རྡོ་རྗེ་གདན་དང་ཝཱ་ར་ཎ་སིར་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་ལས་རིམ་ཡོད་པ་རེད། ཕྱོགས་མཚུངས་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ག་རྒྱ་རྒྱལ་མཚན་ཆོས་སྐྱིད་ལགས་རྣམ་གཉིས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་སང་ཕྱི་ཚེས་18རེས་གཟའ་མིག་དམར་ཉིན་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཁ་ཉིན་ཕྱི་ཚེས་17རེས་གཟའ་ཟླ་བའི་ཉིན་མཚུར་ཕུ་རྒྱལ་ཚབ་དྲུང་གོ་ཤྲི་རིན་པོ་ཆེ་མཆོག་ལ་མཇལ་བཅར་དང་། གདན་ས་པཎ་ཆེན་ཆོས་གླིང་དང་སྟོན་པའི་སྐྱེད་མོས་ཚལ་དུ་གནས་གཟིགས་དང་། ནང་བཞིན་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་འདུག། སྐབས་དེར་སྤྱི་འཐུས་རྣམ་གཉིས་ནས་ཉེ་ཆར་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་བར་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་རྣམས་ནས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད་པ་ལྟར། བོད་མི་ཚང་མས་དངོས་ཤུགས་བརྒྱུད་གསུམ་ནས་རྒྱལ་གཅེས་པ་ཁོང་གི་ཞལ་ཆེམས་ཡིད་ལ་བཅངས་ཏེ། བོད་དོན་འཐབ་རྩོད་ཐོག་ལ་སྔར་ལྷག་མཉམ་ཞུགས་དགོས་པའི་ལམ་སྟོན་གནང་ འདུག། དེ་བཞིན་ཁ་སང་ཕྱི་ཚེས་18་རེས་གཟའ་མིག་དམར་ཉིན་སྤྱི་འཐུས་རྣམ་གཉིས་གཞིས་དགོན་ཐུབ་བསྟན་དར་རྒྱས་གླིང་དང་གླེགས་ལུང་གཉགས་སྟོན་དགོན་པ། བཞུགས་རི་ཤིང་གཡུང་དྲུང་ཀུན་གྲགས་གླིང་། བཙུན་དགོན་སྐྱེ་རྒུའི་བདག་མོའི་ཆོས་གླིང་བཅས་སུ་མཆོད་མཇལ་དང་། ས་གནས་འགོ་འཛིན་ལས་ཁུངས་དང་ལས་ཤག། ས་གནས་འཐུས་ཚོགས་ཀྱི་ལས་ཁུངས། སམ་བྷོ་ཊ་ཉིན་སློབ། ས་གནས་མཉམ་འབྲེལ་ལས་ཁུངས་དང་ཚོང་ཁང་། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་བཅས་ལ་གཟིགས་སྐོར་འཚམས་གཟིགས་དང་སྦྲགས། ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། རྡ་ས་དང་མ་སུ་རི་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཤིག་ཁ་ཉིན་ཕྱི་ཚེས་17་རེས་གཟའ་ཟླ་བའི་ཉིན་ལ་འགོ་འཛུགས་གནང་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཚེས་17་ནས་24་བར་འཚོགས་བཞིན་པའི་རིགས་ལམ་འདུ་འཛོམས་ཀྱི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གཙོས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་དང་། སློབ་སྤྱི་གཞོན་པ་དགེ་བཤེས་འཇིགས་མེད་བློ་གྲོས་ལགས། ཤེས་རིག་ལས་ཁུངས་ཀྱི་སྲོལ་རྒྱུན་ཚན་པའི་འགན་འཛིན་དངོས་གྲུབ་བསྟན་པ་ལགས་བཅས་གཙོ་བཞུགས་གནང་འདུག་ཅིང་། སྐབས་དེར་ཤེས་རིག་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིགས་ལམ་སློབ་ཁྲིད་ཀྱི་གལ་གནད་སྐོར་སྔ་རྗེས་སུ་བཀའ་སློབ་ལམ་སྟོན་ཕེབས་པ་ལ་བརྟེན་ནས། དེང་གི་ཆར་གཞི་རིམ་སློབ་གྲྭ་ཁག་ཏུ་རིགས་ལམ་སློབ་སྦྱོང་བྱ་རྒྱུའི་གོ་སྐབས་བཟང་པོ་ཐོབ་ཡོད་སྐོར་དྲན་སྐུལ་དང་སྦྲགས། རིགས་ལམ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཤིག་དང་། རྒྱུ་མཚན་ཁོ་ན་དགོས་རྒྱུའི་རིགས་རྫས་ཁྱད་པར་བ་ཞིག་ཡིན་སྟབས། སློབ་ཁྲིད་ཐབས་ལམ་ནང་རིགས་ལམ་བེད་སྤྱོད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་པ་གསུངས་འདུག། གཞན་ཡང་མཛད་སྒོའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་སྲོལ་རྒྱུན་ཚན་པའི་འགན་འཛིན་དངོས་གྲུབ་བསྟན་པ་ལགས་ཀྱིས་ཤེས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་རིགས་ལམ་འདུ་འཛོམས་ཀྱི་ཐོག་མའི་བྱུང་རིམ་དང་། བར་གྱི་འཕེལ་རིམ། མཐའ་མའི་མཇུག་འབྲས་དང་རེ་བ་བཅས་ཀྱི་སྐོར་ལ་ངོ་སྤྲོད་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་སློབ་ཕྲུག་རྣམས་ལ་ས་རཱ་མཐོ་སློབ་ཏུ་སློབ་འཇུག་གི་བརྒྱུད་རིམ་དང་། སློབ་སྦྱོང་གི་གོ་སྐབས་གཞན་ཇི་ཡོད་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། ཐེངས་འདིར་ཤེས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་འདིའི་ཐོག་རྡ་ས་དང་མ་སུ་རི་ཁུལ་གྱི་སློབ་གྲྭ་ཁག་15་ནས་སློབ་ཕྲུག་114་དང་། ལྷན་བཅར་ལྟ་གྲུབ་དགེ་རྒན་15་བཅས་ཁྱོན་ཚོགས་བཅར་བ་129་མཉམ་ཞུགས་ཡོད་པ་རེད་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བ་སྟེ་ཕྱི་ཚེས་17་ཉིན་ལ་ཏེ་ཛུ་དར་རྒྱས་གླིང་གི་ས་གནས་འཐུས་ཚོགས་སྐབས་12་པའི་ཚོགས་མི་གསར་འདེམས་བྱུང་བ་རྣམས་ཀྱིས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་འབུལ་ཞུས་འདུག། དེ་ཡང་ཏེ་ཛུ་ས་གནས་འོས་བསྡུ་འགན་འཛིན་དང་ས་གནས་འགོ་འཛིན་གཅིག་ལྕོགས་ཀུན་དགའ་འཇིགས་མེད་ལགས་ཀྱི་འགན་འཁུར་འོག་ཏེ་ཛུ་ས་གནས་འཐུས་ཚོགས་སྐབས་12་པའི་འདེམས་ཐོན་ཚོགས་མི་བདུན་ཡོད་པའི་ནང་ནས་ཚོགས་མི་དྲུག་གིས་དྲ་ལམ་བརྒྱུད་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ་ས་གནས་འཐུས་མི་ཡི་ལས་འཁུར་དམ་འབུལ་ཞུས་འདུག་པ་དང་། དེ་དག་གི་ཁོངས་ནས་ཚོགས་གཙོར་བསྟན་འཛིན་རྣམ་གྲོལ་ལགས་དང་ཚོགས་གཞོན་དུ་དཔལ་ལྡན་ཡེ་ཤེས་ལགས་རྣམ་གཉིས་བདམས་ཐོན་གྱིས་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voh.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།